ཨོ་རྣམ་ལྷན་རྒྱས་སྐུ་ཁམས་བཟང་། ད་དེང་སང་མང་པོ་ཅིག་གིས་ཡ་ཨ་ནི་འབྲས་ཀྱི་གདུབ་བུ་ཆུ་ཚ་དེ་ངོ་སྤྲོད་བྱེད་རོགས་ཟེར་གི། ད་འབྲས་ཀྱི་གདུབ་བུ་ཆུ་ཚ་དེ་ཨ་ནི་འཕན་པོའི་ནང་ལ་ཡོད་པའི་ཡ་སོ་ནམ་ཞིང་ལས་དང་འབྲེལ་བ་ཡོད་མཁན་གྱི་རིག་གནས་ཤུལ་བཞག་ཕུལ་དུ་བྱུང་བ་ཅིག་ཡིན་པ་མ་ཟད། ཨ་ནི་བོད་ཡོངས་ལ་ཡ་ད་མཐོང་དཀོན་པའི་གནའ་རབས་ཀྱི་ཡ་ས་འོག་གི་ཆུ་བེད་ལས་གྲྭ་ཆེན་པོ་ཅིག་རེད་ཞུ་ཡ་ཡིན། ད་འདི་ནི་ཨ་ནི་ཞིང་ལས་དང་མི་ཚོགས་ཀྱི་འཐུང་ཆུའི་དཀའ་ངལ་སེལ་ཆེད་དུ་ཡ་ཨ་ནི་གནའ་བོའི་མེས་པོ་ཚོའི་རྣམ་དཔྱོད་དང་སྙིང་སྟོབས་ལ་བརྟེན་བྱས་ཡ། ད་ས་འོག་གི་ཆུ་ཨ་ནི་མདའ་ལ་དྲངས་བྱས་ཡ་བཟོས་པའི་ཡ་གནའ་བོའི་འཛུགས་སྐྲུན་ཆེན་པོ་ཞེ་པོ་ཅིག་རེད་ལ། ད་འདི་ཨ་ནི་འཛམ་བུ་གླིང་ལ་ཡ་སྐད་གྲགས་ཡོད་པའི་ཤིན་ཅང་གི་གར་ཇིང་ཟེར་ཡ་འདི་དང་འདྲ་པོ་ཞེ་དྲག་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་འདི་གདུབ་བུ་ཆུ་ཚ་འདི་ལ་རྩ་བའི་གྲུབ་ཆ་གསུམ་ཙམ་ཅིག་ཡོད་རེད། འདི་ག་རེ་ཞུས་པ་ཡིན་ན། དང་པོ་དེ་ས་འོག་གི་ཆུ་ལམ་དེ་རེད། ཨ་ནི་ས་འོག་གི་ཆུ་ལམ་དེ་ཚང་མ་ལོ་རྡོ་གྲུ་བཞི་དེ་འདྲའི་ཚུར་བསྒྲིགས་བྱས་ཡ་ཨ་ནི་ཆུ་འགྲོ་ས་བཟོས་པ་དེ་འདྲ་ཅིག་ཡིན་པ་དང་། ཨ་ནི་གཉིས་པ་དེ་དེ་ཆུ་ལེན་སའི་ཁྲོན་པ་དེ་རེད། ད་ཁྲོན་པ་དེ་དེ་ད་ལྟ་དངོས་སུ་མཐོང་རྒྱུ་ཡོད་པ་གཅིག་ཙམ་ཅིག་ཡོད་རེད། དེ་མིན་པ་དེ་ནས་མར་མུ་མཐུད་ཡ་རྟོག་ཞིབ་བྱས་པ་ཡིན་ན་ཨ་ནི་དེ་རྒྱུད་ལ་ཁྲོན་པ་དེ་འདྲ་ཁ་ཤས་ཡོད་པ་ཅིག་ཨ་ནི་གསུང་རྒྱུན་དེ་འདྲ་འདུག་གསུམ་པ་དེ་དེ་ཆུ་ཡར་ཐོན་སའི་ས་སྟེང་གི་ཡ་ཡུར་བུ་དེ་འདྲས་ཅིག་ཡོད་རེད། བྱས་ཙང་འབྲས་ཀྱི་གདུབ་བུ་ཆུ་ཚ་དེ་ཨ་ནི་རྩ་བའི་ཡ་གྲུབ་ཆ་གསུམ་ཙམ་ཅིག་ད་ལྟ་དངོས་སུ་མཐོང་རྒྱུ་ཡོད་རེད། ད་དུང་མུ་མཐུད་ཡ་གནའ་རྫས་རྟོག་ཞིབ་དང་ཡིག་ཚང་ཞིབ་འཇུག་གི་ཐབས་ལམ་ལ་བརྟེན་བྱས་ཡ་ཉམས་ཞིབ་མཛད་པ་ཡིན་ན་དངོས་གནས་དྲང་གནས་པའི་མཁས་པ་གྱེས་ཡ་བླུན་པོ་ངོ་ཚ་སྐྱེ་ཡག་གི་ཡ་རིག་གནས་ཀྱི་ཤུལ་བཞག་ཁྱད་དུ་འཕགས་པ་དེ་འདྲ་ཡ་མཐོང་ངེས་རེད་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ།